ཟླ་བ་ཟླ་ཡི་ཚེ་དང་ལྡན་པ་ཨ་མ་གཡང་འཛོམས་ཅོ་ཅོ་ཡོན་ཏན་ཅོ་ཅོ་སྐལ་ལྡན་ཅོ་ཅོ་བསྟན་འཛིན་གཙོས་པའི་ནང་མི་ཐམས་ཅད་ལ་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ། བསྟན་འཛིན་སྒྲོལ་མ་བསྟན་འཛིན་འབྲུག་སྒྲ། ཐུགས་སྨོན་སྐྱབས་འཇུག་དཀོན་མཆོག་རྡོ་རྗེ། ཕུན་ཚོགས། དཀོན་མཆོག་རྡོ་རྗེ་དང་ཕུན་ཚོགས། བསྟན་འཛིན་ཚེ་རིང་བསྟན་འཛིན་ཚེ་རིང་སྟོབས་ལྡན་ཕུན་ཚོགས་སྒྲོལ་མ་བསྟན་འཛིན་ལྷ་རྒྱལ། བསྟན་འཛིན་ཆོས་སྒྲོན། བསོད་ནམས་དབུ་མཛད། བསྟན་འཛིན་ཨོ་རལ་ཨོ་སལ། བསྟན་འཛིན་ཟླ་བ་འབྲུག་པ་གྲགས་པ། བསྟན་འཛིན་ཟླ་བ་གྲགས་པ། མ་གཅིག་མ་ཆུང་མ་གཅིག་དཔལ་སྒྲོན། མ་གཅིག་དཔལ་སྒྲོན། ཨ་ནི་ནོར་བུ། ཨ་ནི་ནོར་བུ། ཨ་སུ་ནོར་བུ། དབྱངས་ཅན་སྒྲོལ་མ། ཨ་ཡུར་ཆོས་འཛིན། ཚེ་རིང་མཚོ་མོ། ཀུན་གསལ་སྒྲོལ་མ། ཡེ་ཤེས་སྒྲོལ་དཀར། བཀྲ་ཤིས་སྒྲོལ་དཀར། ཚེ་དབང་སྒྲོལ་མ། ཚེ་རིང་དཔལ་སྐྱིད། ལྷུན་གྲུབ་དཔལ་སྐྱིད། རིན་ཆེན་སྒྲོལ་དཀར། གཡང་སྐྱིད་ཆོས་རོལ་ལ་སོགས་པའི། ཨོ་དེ་ནི་རིན་ཆེན་སྒྲོལ་དཀར་ཟེར་ད་དེ་འདི་ལ་ཡོད་འགྲོ། རིན་ཆེན་སྒྲོལ་དཀར། ཚེ་རིང་ལྷ་མོ། རིག་འཛིན་ནོར་བུ། རིག་འཛིན་དབང་འདུས། རིག་འཛིན་དབང་འདུས། བསྟན་འཛིན་ནོར་བུ། ཚེ་དབང་ནོར་བུ། བསྟན་འཛིན་རྣམ་རྒྱལ། བློ་བཟང་རྒྱ་མཚོ། འོ་དེ་ཚོ་ཚང་མས་ད་སྐྱབས་འཇུག་ཞུ་གི་ཡོད་རེད། དེ་ཁོ་རང་ཚོ་གི་ད་སྙིང་ཐག་པ་ནས་སྐྱབས་འཇུག་ཞུ་མཁན་ཡོད་རེད། ཡང་དེ་མིན་པའི་ཁོ་རང་ཚོ་གང་ཡང་ཧ་མ་གོ་བ། དེ་ནི་མི་གཞན་དག་ཞིག་གིས་དེ་ནི་ཁོ་རང་ཚོ་དྲན་ནས་དེ་བསམ་པ་བཟང་པོ་བྱས་མིང་བཏགས་བཞག་པ་དེ་འདྲ་ཡོད་རེད། ད་གང་ཡིན་ན་ཡང་འདྲ་གང་ལྟར་སེམས་ཅན་ཐམས་ཅད་ལ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་བཅིངས་ནས་མེད་པའི་བདེ་བ་དང་ལྡན་པ་ཅིག་གཅིག་མེད་པ་རེད། ཐམས་ཅད་བདེ་བའི་སྡུག་བསྔལ་བཅིངས་ནས་བསྡད་ཡོད་རེད། སྡུག་བསྔལ་གྱི་ཆེ་ཕྲ་ལ་མ་ལྟོས་པའི་སྡུག་བསྔལ་གྱིས་བཅིངས་ནས་བསྡད་ཡོད་རེད། ད་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེ་ནས་སྡུག་བསྔལ་གྱི་སྡུག་བསྔལ་ཟེར། དེ་གསུམ་གང་རུང་གིས་མ་བཅིངས་པ་ཞིག་ད་ཕལ་ཆེར་དཀོན་པོ་རེད། དེ་འདྲ་ཡིན་དུས་དེ་ནས་སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་ཚོ་ཐམས་ཅད་ལ་ཨ་ནི་ཅིག་ད་ཅིག་ནད་ལས་ཐར་བ་དང་། སྡུག་བསྔལ་དེ་དག་ལས་ཐར་བ་དང་། གཏན་གྱི་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པ། དེ་ལྟ་བུ་མ་ཐོབ་ཀྱི་བར་དུ། དེ་ནས་ཅིག་ད་ཅིག་འཁོར་བའི་ནང་ལ་བསྡད་པའི་སྐབས་དེ་ལ་ད་ལྟ་མགོན་པོ་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་འཁོར་བར་འཁོར་ཚེ་སྐྱེ་གནས་ཐམས་ཅད་དུ། འཁོར་བར་འཁོར་བའི་ཚེ་ན། སངས་རྒྱས་མ་ཐོབ་ཀྱི་བར་དུ་ད་འཁོར་བའི་ནང་མ་བསྡད་རང་བསྡད་རེད་བ། འོ་དེ་དུས་དེ་ནི་ད་འཁོར་བའི་ནང་ལ་འཁོར་བསྡད་པའི་རིང་གང་དེ་ལ། དེ་ནི་ཅིག་ཚེ་རིང་བ། ནད་མེད་པ། ལང་ཚོ་རྒྱས་པ། རྒྱུ་ཡོད་པ། ནོར་ཡོད་པ། དཔལ་འབྱོར་ཡོད་པ། སྟོབས་མངའ་ཐང་ཡོད་པ། དེ་ནི་མིང་དང་སྙན་གྲགས་ཡོད་པ། དེ་ནི་དེ་འདྲས་ཀྱི་དེ་ནི་དེའི་གཙོ་བོ་ཆེ་ཤོས་དེ་དེ་ནི་གཟུགས་དང་ལང་ཚོ་དངོས་གནས་དྲང་གནས་ཀྱི་ཕུན་སུམ་ཚོགས་པ་ཅིག་ཡོད་པ་ཅིག་རེད་བ། དེའི་ཐོག་ལ་དེ་ནི་པའི་ཆོས་དང་ལྡན་པ། ཆོས་ལྡན་གྱི་ལུས་སུ་སྐྱེ་བ་བླངས་པ་དེ་འདྲས་ཅིག་ད་ཤི་ནས་ཡང་། མ་ཤི་གི་བར་དུ་ཡང་དེ་ནི་པའི་ཆོས་བྱེད་ཀྱི་བྱ་བ་མཐར་ཕྱིན། དེ་ནི་ཆོས་མིན་གྱི་བསམ་པ་སྐད་ཅིག་ཙམ་ཡང་མ་བྱུང་བ། ཆོས་བྱེད་ཀྱི་བསམ་པ་མཐར་ཕྱིན། ཆོས་བྱེད་ཀྱི་བྱ་བ་མཐར་ཕྱིན་པ་དེ་དཔེ་ཁག་པོ་རེད། ཆོས་བྱེད་ཨ་ལས་འགོ་ཚུགས་པ་ཡང་དཔེ་ཁག་པོ་རེད། འགོ་ཚུགས་ཚར་ནས་དེ་ནི་གཞུང་བསྐྱང་ཐུབ་པ་ཁག་པོ་རེད། གལ་སྲིད་གཞུང་བསྐྱངས་པ་ཡིན་ན་མཐར་འཁྱོལ་བ་དཔེ་ཁག་པོ་ཡོད་རེད། དཔེ་མི་སྲིད་ཀྱི་བར་ཆད་མང་པོ་རེད། ག་རེ་ཟེར་ན་ལྷ་ཟབ་ས་བདུད་ཟབ་ཟེར་གསུངས་འདུག་བ། ཆོས་བྱེད་རྒྱུ་ལ་བར་ཆད་དེ་བསམ་གྱིས་མི་ཁྱབ་པའི་མང་པོ་ཡོད་རེད། ཕྱི་ནང་གསང་གསུམ་གྱི་ཕྱི་ཡི་བར་ཆད་ཕྱི་རུ་སོང་། ནང་གི་བར་ཆད་ནང་དུ་སོང་། གསང་བའི་བར་ཆད་དབྱིངས་སུ་སོང་ནས་གསུངས་པ་ནང་བཞིན་གྱི་བར་ཆད་བསམ་གྱིས་མི་ཁྱབ་པའི་བར་ཆད་མང་པོ་ཡོད་རེད། དེ་འདྲ་ཡིན་དུས་དེ་ནི་དེ་འདྲས་ཀྱི་བར་ཆད་གཅིག་མི་ཐུབ་པ། དེ་འདྲས་ཀྱི་ད་བར་ཆད་ཐམས་ཅད་སེལ་ནས་ད་ལྟ་བར་ཆད་ལམ་སེལ་ནང་ལ་གསུངས་པ་ནང་བཞིན་བྱས་ནས། འོ་དེ་འདྲས་ཀྱི་བར་ཆད་ཐམས་ཅད་ཡོངས་སུ་སེལ་ཐུབ་པ་གི་སྨོན་ལམ་དེ་དེ་འདྲས་རྒྱག་དགོས་རེད། ད་སྨོན་ལམ་འདྲ་པོ་ག་རེ་ག་རེ་རྒྱག་དགོས་ཡིན་ན་བསམ་གྱི་ཡོད་འགྲོ། དེ་གཅིག་རྒྱག་སྟངས་འདྲ་པོ་དེ་དེ་འདྲས་འདྲ་པོ་ཅིག་རེད། རེད་བ། དེ་འདྲས་ཀྱི་ད་ཅིག་མཐར་ཐུག་ནི་སངས་རྒྱས་ཐོབ་ཡ་དེ་ད་སྨོན་ལམ་དེ་རེད། དེ་ད་དེ་ཞེ་དྲག་ཞེ་དྲག་གི་དེ་ཧ་གོ་གི་མ་རེད་བ། སངས་རྒྱས་ཟེར་མཁན་ག་རེ་ཡིན་ཞེས་པ་ཧ་གོ་གི་མ་རེད། ད་སངས་རྒྱས་ཐོབ་ཐོབ་ཀྱི་བར་ལ། ཁམས་གསུམ་འཁོར་བ་འདིའི་ནང་ལ་འཁོར་ནས་ཡོད་དུས་དེ་ལ་དུད་འགྲོ་ལ་མ་སྐྱེ་བ་ཅིག་ཡི་དྭགས་ལ་མ་སྐྱེ་བ་ཅིག་དམྱལ་བ་ལ་མ་སྐྱེ་བ་ཅིག་རེད་བ། ཅིག་ལྷ་དང་ལྷ་མ་ཡིན་དང་མི་གསུམ་ལ་སྐྱེ། དེའི་ནང་ནས་ཀྱང་དེ་ནི་ཅིག་ལྷ་ཡི་ལྷ་ལྷ་ལས་ལྷག་པའི་ལུས་ཟེར་ནས་ལྷ་ལས་ཀྱང་ལྷག་པ་མི་ལུས་རིན་པོ་ཆེ་ཟེར་མཁན་དེ་ལྷ་ལས་ལྷག་པ་ཡིན་ཟེར། མི་ལུས་རིན་པོ་ཆེ་ཐོབ་པའི་སྨོན་ལམ་བརྒྱབ་རེད་པ། དེ་འདྲ་བྱས་ནས་རེད་པ། དེ་འདྲས་ཀྱི་དེ་ནས་བྱས། དེའི་ནང་ནས་ཡང་ནི་གསོན་པོའི་སྐབས་ལ་འདི་གསོན་སྦྱང་སྐབས་རེད་པ། གསོན་པོའི་སྐབས་འདི་ལ་དེ་ནི་ཆོས་དང་མཐུན་པ་ཅིག་གི་བསམ་སྦྱོར་ཚང་མ་ཆོས་དང་མཐུན་པ་ཅིག་ཡོང་བའི་སྨོན་ལམ་འདི་རྒྱག་དགོས་ཡ་གལ་ཆེན་པོ་ཞིག་རེད། བསམ་སྦྱོར་ཚང་མ་ཟེར་བ་བསམ་པ་དང་སྦྱོར་བ་ཚང་མ་ཆོས་དང་མཐུན་པ་ཅིག་ཡོང་བའི་རེ་བ། བསམ་པ་དེ་ཆོས་དང་མཐུན་ན་ཡང་སྦྱོར་བ་བྱེད་དུས་དེ་ལ་ཡང་ཅིག་ཆོས་མིན་ཅིག་ཤར་འགྲོ་ཡ་གི་དེ་ཡོད་ས་རེད། དེ་ག་ནང་བཞིན་གྱི་ཡང་ཅིག་འདི་འདྲས་ཀྱི་ཅིག་འདི་འདྲས་མ་ཡིན་པ་ཅིག་རེད་བ། བསམ་པ་དང་སྦྱོར་བ་གཉིས་ཀ་ཆོས་དང་མཐུན་པ་ཅིག་མ་གཞི་སྤྱིར་བཏང་བསམ་པ་ཆོས་དང་མཐུན་ན་སྦྱོར་བ་དེ་ཆོས་དང་མཐུན་པ་ཅིག་རང་བཞིན་གྱི་ཡོང་གི་རེད་གསུང་ཡ་ཅིག་གསུངས་འདུག་བ། ཡིན་ན་ཡང་ད་དེ་ལ་ཅི་རིགས་ཡིན་གྱི་རེད། དེ་འདྲ་ཡིན་དུས་དེ་ནི་ཅིག་གི་ལམ་ཁ་ལ་བར་ཆད་ཡོང་གི་རེད་བ། ལམ་དེ་ལ་ཁོ་རང་ཅིག་བྱས་རན་དུས་དེ་ལ་དང་པོ་བསམ་པ་བཟང་པོ་འདྲ་ཅིག་ཡོད་ན་གཞུག་གུ་དེ་བསམ་པ་ངན་པ་ཅིག་ཆགས་ནས་ལས་ཀ་བྱས་རན་དུས་དེ་ལ་ལས་ཀ་དེ་ནི་བསམ་པ་ངན་པ་ཅིག་བྱས། ལས་ཀ་བྱས་པའི་བྱས་བཞིན་པའི་སྐབས་དེ་ལ་ཡང་བསམ་པ་ངན་པ་ཅིག་ཆགས་ཡོང་ཡ་ཅིག་ཡོད་རེད་བ། དང་པོ་འགོ་བཙུགས་དུས་བསམ་པ་བཟང་པོ་བྱས། ཡ་ནི་མ་དེ་ག་དངོས་གནས་བྱེད་དུས་དེ་ལ་དེ་བསམ་པ་ངན་པ་ཞིག་བྱས་རེད་བ། འོ་དེ་འདྲ་ཡོང་གི་ཡོད་རེད། བསམ་པ་ངན་པ་ཟེར་དེ་འདྲ་ཅིག་ལ་ལམ་སང་བསམ་པ་ངན་པ་རེད། ལས་སླ་པོ་ཞེ་པོ་རེད། བསམ་པ་ངན་པ་དཔེར་ན་ཅིག་གི་མཆོད་པ་ཞིག་བཞེངས་ན་ཡང་མཆོད་པ་འདི་ད་དགེ་བ་རེད་བ། མཆོད་པ་ཡག་པོ་བྱས། ད་དེ་རིང་ཁ་སང་ངས་ཁྱེད་རང་ཚོ་ཡ་མཆོད་པ་ཡག་པོ་སྒྲིག་དགོས་རེད། མཆོད་པ་ཚར་དུ་དངར་བ་དགོས་རེད། བཀོད་པ་མཛེས་པ་དགོས་རེད། དེ་ནས་དཔེ་དེ་མེ་ཏོག་གི་པ་ར་ལ་ཡ་པ་ར་བཞག་དགོས་རེད། སྟོང་པ་བཞག་དགོས་རེད། སྟོང་པ་ཡི་དཔེ་ཆེ་ཆེ་ཆུང་ཆུང་མེད་པ་ཡག་པོ་བྱེད་དགོས་རེད་ཟེར་ལབ་པའི་ཉིན་མོ་དེ་ནས་དཔེ་ཡག་རུ་ཞེ་པོ་ཕྱིན་འདུག་དཔེ་དེ་ཚོ་དཔེ་མི་སྲིད་ཡག་པོ་རེད། དཔེ་མཆོད་པ་སྒྲིག་སྟངས་དེ་ཚོ་ཚར་དུ་དངར་བ། བཀོད་པ་ལེགས་པ། གཙང་མ། ཡིད་དུ་འོང་བ་ཞེ་པོ་ཅིག་དགོས་ཀྱི་ཡོད་གསུངས་པ་རེད། དེ་ཚོ་ལོས་ཡིན་ཏེ། ཡིན་ན་ཡང་དེ་དུས་བསམ་པ་བཟང་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་གསུངས་པ་རེད། བསམ་པ་བཟང་པོ་མེད་ན་དེ་ནི་བསམ་པ་ངན་པ་རེད་འགྲོ། དཔེར་ན། བསམ་པ་ངན་པ་ཟེར་ཡ་དེ་དཔེར་ན་མཆོད་པ་ཅིག་བསྒྲིགས་ནས་དཔེ་ཡག་པོ་བྱས་བཞག་ན་ཡང་དེ་མཆོད་པ་དེ་ལ་བལྟས་ནས་དེ་ནི་རང་འདོད་ཅིག་སྐྱེས་ནས། ངས་མཆོད་པ་འདི་འདྲའི་ཡག་པོ་བསྒྲིགས་ཡོད་རེད། ངས་འདི་ལྟོས་དང་། ངས་ག་འདྲའི་ཡག་པོ་བསྒྲིགས་མི་འདུག་ཁྱེད་རང་ཚོ་སྒྲིག་ཤེས་ཀྱི་མི་འདུག་བ། ངས་ཡག་པོ་འདི་འདྲའི་བསྒྲིགས་ཡོད་རེད་ཟེར་ཡ་འདྲ་བོ། བྱས་འདི་ནི་དེ་ལ་ཅིག་ང་ཟེར་མཁན་ཅིག་བྱས་ནས་ང་འདི་འདྲའི་ཡག་པོ་བསྒྲིགས་ཏེ་ངས་ག་འདྲའི་བསྒྲིགས་ལྟོས་དང་། ཡ་ལྟོས་དང་། འདི་འདྲའི་ཡག་པོ་བསྒྲིགས་ཡོད་རེད་ཟེར་འགྲོ། ངས་ག་འདྲའི་ཡག་པོ་བྱས་མི་འདུག་ཟེར་འགྲོ་བྱས་ན་དེ་བསམ་པ་ངན་པ་རེད་འགྲོ་གི་ཡོད་རེད། བསམ་པ་ངན་པ་ཟེར་དེ་རང་འདོད་ཡོད་ཚར་ན་བསམ་པ་ངན་པ་རེད། ཡིན་གཅིག་མིན་གཅིག་གི་རྡུང་རྒྱབ་བསད་ཅིག་དེ་འདྲའི་གི་དཔེ་སྡུག་ཅག་ཅིག་བྱེད་དགོས་ཡ་ཡོད། ད་དེ་འདྲའི་བྱས་ན་ད་ལོས་ཡིན། བསམ་པ་ངན་པ་རེད་བ། ཁོ་བསད་གི་ཡིན། གཏུབ་གི་ཡིན། རྡུང་གི་ཡིན། ཁོ་ལ་དཔེ་ཅིག་བྱེད་གི་ཡིན། སྡུག་ཅག་ཅིག་ཞེ་པོ་འགའ་བྱེད་གི་ཡིན་ཟེར་ཅིག་ཡོད་ན་ད་དེ་འདྲའི་གི་བསམ་པ་ད་བསམ་པ་ངན་པ་རེད་བ། ཡིན་ནའི་དེ་འདྲའི་མ་ཚད་པའི་ཞིབ་མོར་བསམ་བློ་བཏང་བ་ཡིན་ན་བསམ་པ་ངན་པ་དེ་རང་འདོད་ཀྱི་འཁྲི་བ་ཞུགས་སོང་ན་བསམ་པ་ངན་པ་རེད་འགྲོ་གི་ཡོད་རེད། རང་འདོད་ཀྱི་འཁྲི་བ། དཔེར་ན་ཨོམ་རྩེད་ཅིག་བྱས་པ་ཡིན་ན་སྐད་སྙན་པོ་ཞེ་པོ་ཅིག་ཡོད་ན་དེ་ངའི་སྐད་དེ་ལ་ལྟོས་དང་། ག་འདྲའི་ཡག་པོ་མི་འདུག་ལྟོས་དང་། ཕ་གི་མོ་སྐད་སྙན་པ་ལ་ད་དེ་འདྲའི་ཡོད་རེད། ད་ང་ད་སུ་གཅིག་ལ་ཡོད་མ་རེད། ད་དེ་དེ་ག་ས་རེད། ཁོ་ཚོ་དེ་ག་དེ་ར་ལུག་གི་སྐད་འདྲ་བོ་རྒྱབ་བསྡད་ཀྱི་ཡོད་རེད་མ་གཏོགས་སྐད་ད་ང་རའི་སྐད་འདྲ་བོ་སུ་གཅིག་ཡོད་མ་རེད་ཟེར་ན་དེ་རང་འདོད་ཀྱི་འཁྲི་བ་ཞུགས་སོང་དུས་དབྱངས་འཐེན་འདོན་པ་འདོན་པ་ཡིན་ན་ཡང་འདོན་པ་དེ་མི་དགེ་བ་ལ་རེད་འགྲོ་གི་ཡོད་རེད། བསམ་པ་ངན་པ་གི་རྩིས་ཟིན་འགྲོ་གི་ཡོད་རེད། དཔེར་ན། དེ་ནང་བཞིན་རེད། གཏོར་མ་ཅིག་བཞེངས་པ་ཡིན་ན་གཏོར་མ་སྙིང་རྗེ་པོ་ཞེ་པོ་ཅིག་བཞེངས་བཞག་ན་དེ་ཡག་ཐག་ཆོད་ཅིག་བཞེངས་ནས་གཏོར་མ་བསམ་གྱིས་མི་ཁྱབ་པའི་སྤུས་དག་པོ་ཅིག་བཞེངས་བཞག་ན་བཞེངས་པའི་ཕན་ཡོན་འདི་ལ་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། དེ་རྫོགས་བྱེད་ཀྱི་དེ་འདྲའི་ཕན་བྱེད་ཀྱི་དེ་འདྲའི་རྫོགས་ཕན་པ་ཡིན་ན་ཡང་རྫོགས་བྱེད་མི་དགེ་བའི་རྫོགས་ནས་དེ་ནི་དེ་ལ་རང་འདོད་ཀྱི་འཁྲི་བ་ཅིག་བྱས་ངའི་བཞེངས་ཀྱོག་གི་གཏོར་མ་རེད། ད་ལྟོས་དང་། ཕ་གི་ག་འདྲའི་ཡག་པོ་མི་འདུག་ཁྱོད་ཚོ་ལ་མེད་པ་ང་ལ་ཟེར་འགྲོ། དེ་འདྲ་གི་འོ་དེ་འདྲ་བྱུང་བ་ཡིན་ན་ཡང་དེ་ཕན་བྱེད་དགེ་བའི་རྫོགས་ན་ཡང་རྫོགས་བྱེད་མི་དགེ་བའི་རྫོགས་པ་འདྲ་པོ་དེ་ནི་ཡང་དེ་ཡག་པོ་མ་རེད། ཕྱིན་ཅི་ལོག་པ་རེད་འགྲོ་གི་ཡོད་རེད། ད་དེ་ཚོ་ཞིབ་ཏུ་ཏོག་ཙམ་ཧ་གོ་དགོས། བསམ་པ་བཟང་པོ་ཟེར་ཡ་དེ་ཆོས་བྱེད་པའི་ཚེ་ན་ཡིན་གཅིག་མིན་གཅིག་གི་དགོས་ཀྱི་ཡོད་རེད། དེ་འདྲས་ལ་སྨོན་ལམ་རྒྱག་དགོས་ཀྱི་ཡོད་རེད། བསམ་པ་བཟང་པོ་ཅིག་ཡོང་བར་ཤོག་ཅིག་ངའི་གི་བསམ་བློའི་ནང་ལ་བསམ་པ་བཟང་པོ་ཅིག་ཡོང་བར་ཤོག་ཅིག་བསམ་པའི་དེ་བསམ་བློ་ཡིན་གཅིག་མིན་གཅིག་དགོས་རེད། ཨོམ་རྩེད་བྱས་པ་ཡིན་ན་ཡང་། འོ་ཡ། བསམ་པ་བཟང་པོ། མ་ཎི་འདོན་པ་ཡིན་ན་ཡང་བསམ་པ་བཟང་པོ། ཆོ་ག་ཞིག་འདོན་པ་ཡིན་ན་ཡང་བསམ་པ་བཟང་པོ་རེད་བ། དེ་ག་ནང་བཞིན་གྱི་ཕྱག་མ་ཅིག་བརྒྱབ་པ་ཡིན་ན་ཡང་བསམ་པ་བཟང་པོ། ཁོ་ཕན་ཡོན་དང་ཕན་ཡོན་ཆེན་པོ་ཡོད་ཡོད་པ་རེད། ད་དེ་ག་བསམ་པ་ངན་ན་ཡང་ཁོ་ཕན་ཡོན་དེ་ཞོར་ལ་ཡོང་གི་ཡོད་རེད། ཕན་ཡོན་མེད་པ་མ་རེད། ཕན་ཡོན་ཡོད་རེད་དེ། ཡིན་ན་ཡང་ཁོ་དགེ་བའི་རྩ་བ་ལ་འགྱུར་དང་མ་འགྱུར། དགེ་བའི་རྩ་བ་ཟེར་གྱི་འདུག་བ། རྩ་བ་ཟེར་ཡ་དེ་སངས་རྒྱས་པའི་རྩ་བ་ལ་འགྲོ་གི་ཡོད་དམ་མེད་དེ་ཏོག་ཙམ་དཀའ་ལས་ཁག་པོ་རེད། བཤད་རྒྱུ་དེ་དཔེ་ཞིབ་གསལ་བྱས་ནས་ཞིབ་ཏུ་བརྟག་དགོས་ཡ་ཅིག་རེད་མ་གཏོགས་དེ་ད་ལྟ་ང་ཚོ་འདྲ་བོ་གི་ཐག་ཆོད་ཐུབ་པ་ཁག་པོ་རེད། སངས་རྒྱས་འདྲ་བོ་དགོངས་པ་གཏོང་མཁན་ཅིག་གིས་གསུངས་ན་མ་གཏོགས་ང་ཚོ་འདྲ་བོ་མི་དེ་ག་ཟེ་ཐ་མལ་པ་ཅིག་གིས་འདི་རེད་འདི་མ་རེད་ཟེར་ལབ་ཤེས་པ་ཁག་པོ་རེད། ག་དེ་སངས་རྒྱས་ཀྱི་རྒྱུ་རུ་འགྲོ་གི་ཡོད། ག་དེ་གི་སངས་རྒྱས་ཀྱི་རྒྱུ་རུ་འགྲོ་གི་མེད། དེ་ང་ཚོ་ལབ་ཐུབ་པ་ཁག་པོ་རེད་དེ། ད་ཡིན་ན་ཡང་གང་ལྟར་བསམ་པ་བཟང་ན། སངས་རྒྱས་ཀྱི་རྒྱུ་རུ་འགྲོ་གི་ཡོད་རེད། བསམ་པ་ངན་ན་སངས་རྒྱས་ཀྱི་རྒྱུ་རུ་མི་འགྲོ་གསུངས་པ་རེད། ད་དེ་ཧ་གོ་གི་ཡོད་རེད། ཡིན་ན་ཡང་བསམ་པ་ངན་དང་བཟང་དེ་ས་མཚམས་དེ་ག་པར་བཞག་དགོས་ཀྱི་ཡོད་མེད་དེ། ང་ཚོ་ལབ་ད་ལྟ་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་ད་སྤྱིར་བཏང་ཅིག་མཁས་པའི་དབང་པོ། དེ་ནས་གྲུབ་པའི་དབང་པོ་དེ་འདྲའི་མང་པོའི་གསུང་སྟངས་ལ་བལྟས་པ་ཡིན་ན། རང་འདོད་ཀྱི་འཁྲི་བ་མ་ཞུགས་པ་ཡིན་ན་དེ་ནས་ད་བསམ་པ་བཟང་པོ། རང་འདོད་ཀྱི་འཁྲི་བ་མ་ཞུགས་པ། དེ་ནས་གཞན་སེམས་ཅན་ཐམས་ཅད་ཀྱི་དོན་དག་གཅིག་པུ་ལ་བསམ་བློ་བཏང་པ་ཡིན་ན། དེ་ནས་འོ་ད་བསམ་པ་བཟང་པོ་འདྲ་བོ་ཞིག་རང་འདོད་ཀྱི་འཁྲི་བ་ཅིག་ཞུགས་ཚར་ན་བསམ་པ་ངན་པ་རེད་ཟེར་གསུང་གི་ཡོད་རེད་ད། འོ་དེ་རེད། ཡིན་ན་ཡང་བསམ་པ་ངན་པ་བྱས་ན་མི་དགེ་བ་རེད་པས། ད་དེ་ནི་ད་ཁྱོན་ནས་ད་དགེ་བའི་རྩ་བ་མེད་པ་རེད་པས། རྩ་བ་ཁྱོན་ནས་སངས་རྒྱས་ཀྱི་ས་བོན་བཏབ་མ་ཐུབ་པ་རེད་པས་ཟེར་ན། ད་དེ་ཡང་དོགས་པ་རེད། ཐེ་ཚོམ་རེད། ད་ལྟ་དེ་ང་ཚོས་ལབ་ཤེས་ཐུབ་པ་ཁག་པོ་རེད། བསམ་པ་ངན་པ་ཅིག་བྱས་ན་ཡང་ཆོས་ཅིག་བྱས་བཞག་ན། དེ་ནི་ཆོས་ཅིག་བྱས་བཞག་ན་ཆོས་དེ་གི་ཐར་པའི་ས་བོན་ཅིག་ཐེབས་འགྲོ་ནས་ཐ་མ་འདྲ་བོ་དེ་ལ་དགེ་བའི་རྩ་བ་བྱས་ནས་དེ་ནི་དཔེ་དེ་དགེ་བ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྩ་བ་ལ་འགྱུར་ཡ་ཡང་ཡོང་སྲིད་པ་རེད། བསམ་པ་ངན་པས་བྱས་པའི་དགེ་བ་དེ་གི་ཡང་དཔེར་ན་སྔ་མ་ཡིན་ན་བསམ་པ་ངན་པ་ཟེར་ད་ཡིན་གྱི་མ་རེད་དེ། ད་ཕག་པ་ཅིག་ཁྱིས་དེད་ནས་ཡོང་ནས་དེ་ནི་ཕག་པའི་གཞུག་གུ་དེ་ལ་འདག་པ་ཅིག་འགོས་ནས་རྐང་ལག་ཅིག་འགོས་ནས་དེ་རྐང་ལག་དེ་ཁྱིས་དེད་ནས་ཡོང་དུས་ཁོ་ཞེད་ནས་མཆོད་རྟེན་ལ་སྐོར་ར་གསུམ་བརྒྱབ། དེ་ནས་ཁྱིས་སོ་རྒྱག་གི་འདུག་བསམ་ནས་ཁོ་འདུག་བྱས་ནས་རྒྱབ་དེ་མཆོད་རྟེན་ལ་གཏུགས་ནས་དེ་ནས་ཚུར་འདུག་བྱས་ནས་དེ་ནས་སྒུག་ནས་བསྡད་ནས་ཁྱིས་སོ་རྒྱག་གི་རེད་བསམ་ནས་ཞེད་ནས་བསྡད་དུས་ཁོའི་གཞུག་གུ་དེ་གང་དེ་ལ་འདག་པ་ཡོད་ཙང་འདག་པ་དེ་འདི་འདྲ་འདི་འདྲ་འདི་འདྲ་བྱས་དུས་ཙམ་པ་མཆོད་རྟེན་གས་སོང་ཀྱོག་དེ་གས་ཀྱོག་གི་མཆོད་རྟེན་དེ་གང་དེ་འདུག་འདུག་འདུག་བྱས་ནས་རྔ་མས་འདུག་འདུག་འདུག་བྱས་དུས་ཙམ་པ་ཁོས་གས་ཀྱོག་དེ་བསུབས་བཞག་འདུག་བ། གས་ཀྱོག་དེ་ཁོས་བསུབས། དེ་ཁོའི་བསམ་བློ་ཁྱོན་འཁོར་ཡོད་མ་རེད། ཕག་པ་ནི་ཕག་པ་རེད། ག་ཡེ་དེ་འཁོར་ཡོད་མ་ཡིན་ནའི་ཁོ་འདུག་བྱས་ནས་རྐང་ལག་དེ་འདི་ཅིག་བྲུས་བཞག་པ་དེ་གིས་མཆོད་རྟེན་གས་པ་དེ་བསུབས། དེ་ནི་ཁོ་བྲོས་ནས་ཕྱིན་པ་དེ་གིས་མཆོད་རྟེན་ལ་སྐོར་ར་གཅིག་ཚར་གསུམ་འཁོར་དེ་ག་སེ་ཐེབས་སོང་བ་རེད། ཁྱི་གིས་དེད་ཡོང་དུས་ཁོ་ཞེད་ནས་དེ་ཁོ་སྐོར་ར་གསུམ་དེ་གཡས་སྐོར་འདྲ་ཅིག་མེད་འགྲོ། ག་འདྲ་ཡིན་ནའི་སྐོར་ར་གཅིག་གིས་ཐེབས། བྱས་ནས་ཐར་པའི་ས་བོན་ཅིག་ཐེབས་ནས་གཞུག་གུ་ཁོ་དགྲ་བཅོམ་པ་ཐོབ་པའི་གི་ལོ་རྒྱུས་ཅིག་ཡོད་པ། གཞུག་གུ་གཞུག་གུ་རེད། སངས་རྒྱས་ཀྱི་སྐུ་མདུན་ལ་སངས་རྒྱས་ང་རང་ཚོ་ཞིག་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་རྒྱ་གར་ནས་དེ་ནས་སངས་རྒྱས་ཅིག་ལམ་ལ་སློབ་ནས་ཐར་པའི་ས་བོན་འདུག་གསུངས་ནས་དེ་ནས་ཁོ་དགེ་སློང་བྱས་ནས་གང་ལྟར་ཅིག་ཐར་པའི་ས་བོན་ཅིག་གང་ལྟར་པའི་དགྲ་བཅོམ་པ་ཐོབ་ནས་དེ་ནས་ཐར་པའི་ལམ་སྣེ་ཟིན་འདུག་བ། ཐམས་ཅད་མཁྱེན་པའི་ལམ་སྣེ་ཟིན་ཡོད་ཀྱི་རེད་བ། འོ་དེ་འདྲ་བྱེད་དུས་ཙམ་པ་ཁོ་བསམ་བློ་ད་ག་གེ་ཡོད་མ་རེད་བ། ད་བསམ་པ་ངན་པ་ཡོད་ཀྱི་ནི་ཡོད་ན་མེད་ན་གང་ཤེས། ད་ཡོད་ཀྱི་རེད་བ། བསམ་པ་ངན་པ་དེ་འདྲའི་བྱེད་དགོས་ན་རང་འདོད་ཡོད་རེད་བ། རང་འདོད་ཡོད་རེད། ང་བསམ་ནས་དེ་འདི་ནི་ཅི་བསྡད་ཡོད་རེད་མ་གཏོགས་པའི་ང་མེད་པ་ཅིག་ཁོ་བསམ་བསྡད་ཡོད་མ་རེད། ང་བསམ་བསྡད་ཡོད་རེད། ང་ཁྱི་གིས་ཟ་འགྲོ་བྱེད་ཀྱི་འདུག་བསམ་བསྡད་ཡོད་རེད། དེ་བྱས་ནས་བྲོས་པ་རེད། དེ་བྱས་ནས་ཁོས་འདུག་བྱས་ནས་འདག་པ་བྱུགས་པ་རེད། བྱེད་དུས་ཙམ་པ་ག་འདྲ་ཡིན་འགྲོ། ད་ཁོ་ལ་བསམ་པ་ངན་པ་ཡོད་རེད་ཡོད་མ་རེད། ད་དེ་ཚོ་གྲས་ཞིབ་ཏུ་བསམ་བློ་བཏང་དགོས་རེད། ད་གང་ལྟར་ཁོས་ཐར་པའི་ས་བོན་ཅིག་བཏབ་འདུག་བ། ཁོ་རང་ལ་དེ་འདྲ་རེད། བྱེད་དུས་ཙམ་པ་དགེ་བའི་རྩ་བ་ཡོད་རེད་ཡོད་མ་རེད་ཟེར་ན་ཡོད་ཐག་ཆོད་ཡོད་རེད། བསམ་པ་ངན་པ་བྱས་ནས་ཕྱག་མ་བརྒྱབ་པ་ཡིན་ན་དགེ་བའི་རྩ་བ་ཅིག་ཁོ་རང་བཞིན་ཤུགས་ཀྱིས་ཐེབས་འགྲོ་གི་ཡོད་རྒྱུ་ཡོད་རྒྱུ་རེད། ད་ག་ནང་བཞིན་གྱི་དགེ་བའི་རང་བསམ་པ་ངན་པ་རང་འདོད་ཀྱི་འཁྲི་བ་ཞུགས་ན་ཡང་མཆོད་པ་ཡག་པོ་ཅིག་བསྒྲིགས་ཤེས་ན་ཕན་ཡོན་ཡོད་ཐག་ཆོད་ཡོད་རེད། འོ་ད་དེ་ཡོད་ཐག་ཆོད་ཡོད་རེད། དེ་དབུ་མཛད་བྱས་པ་ཡིན་ན་རེད། དུང་རྒྱ་གླིང་ཅིག་སྤུར་བ་ཡིན་ན་རེད། འོ་ད་ཆོས་ཅིག་འདོན་པ་ཡིན་ན་རེད། འོ་ད་ག་རེ་བྱས་པ་ཡིན་ན་ཡང་བསམ་པ་བཟང་རུང་འདྲ་ངན་རུང་འདྲ་ཁོ་གི་ཅིག་བྱས་པ་ཙམ་གྱི་ཕན་ཡོན་ཅིག་ཡོད་ཐག་ཆོད་ཡོད་རེད། ད་དེ་བཤད་མ་དགོས་རེད། ཡིན་ན་ཡང་དེའི་ཐོག་ལ་བསམ་པ་བཟང་པོ་བྱུང་བ་ཡིན་ན་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་ད་འགྲོ་བའི་གི་རྒྱུ་དངོས་རྒྱུ་དེ་བྱེད་ཀྱི་ཡོད་རེད། ད་དེ་བསམ་པ་ངན་པ་ཅིག་གིས་ལྷད་ནས་འགྲོ་སོང་བ་ཡིན་ན་དེ་ནི་ཁོ་ཐར་པ་དང་ཐམས་ཅད་མཁྱེན་པའི་དངོས་རྒྱུ་ལ་འགྲོ་གི་མེད་པ་ཐག་ཆོད་པ་རེད། རྒྱུད་ཀྱི་རྒྱུ་ལ་འགྲོ་གི་ཡོད་ན་གང་ཤེས། དེ་ཧ་གོ་གི་མ་རེད། ངས་ཧ་གོ་གི་མེད་རེད་བ། དེ་འདྲའི་གི་ཁྱད་པར་ཏོག་ཙམ་ཞིག་ཡོད་རེད། ད་བསམ་པ་བཟང་ལོས་དེ། འོ་ཡ། ད་དེ་འདྲའི་གི་བུ་གི་ད་བསམ་པ་བཟང་པོ་དེ་ཆོས་བྱས་པའི་སྐབས་ལ་བསམ་པ་བཟང་པོ་ཅིག་གི་མཐར་ཕྱིན་པ་བྱས་ནས་སྤུས་དག་པོ་ཡོང་བ་དེ་བར་ཆད་ཀྱི་དབང་དུ་འགྲོ་ནས་དེ་ཡོང་བ་དེ་ཁག་པོ་རེད། བར་ཆད་ཞེ་པོ་ཅིག་ཡོད་རེད། ག་རེ་བྱས་ན་ཡང་བསམ་པ་མ་ཚང་མ་རང་འདོད་དེ་གི་འཁྲི་བ་ཅིག་ག་འདྲས་བྱས་ན་ཡོང་གི་འདུག་བ། དཔེར་ན་ངས་ད་ང་རང་འདྲ་པོ་ཅིག་ལ་ཆ་བཞག་ན་དགོན་པ་རྒྱག་གི་ཡོད་རེད། དེ་ནས་གཅིག་གི་དགེ་འདུན་གྱི་སྡེ་བཙུགས་ཡོད་རེད། དགེ་འདུན་གྱི་སྡེ་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། མང་པོ་བཙུགས་ཡོད་རེད། སྒྲུབ་པའི་སྡེ་མང་པོ་བཙུགས་ཡོད་རེད། ཨ་ནི་དགོན་པ་ཡེ་ད་ཅིག་མ་ཉུང་བ་ཁོ་རང་ད་མ་གཞི་སྔ་མ་ནས་དགོན་པ་གོང་མ་རྣམ་པས་བརྒྱབ་བཞག་རྒྱུ་དགོན་པ་མང་ཐག་ཆོད་ཡོད་རེད། ངས་ཡང་དེ་ནས་མི་ཚེ་འདི་ལ་དགོན་པ་ཕྲ་ལ་ཕྲན་བུ་མང་པོ་བརྒྱབ་ཡོད་རེད། དེ་ཚོ་ཚང་མ་དགེ་བའི་རྩ་བ་རེད་པས་ཟེར་ན་ཕན་ཡོན་ཆེན་པོ་འདྲ་པོ་ཞེ་པོ་རེད། བྱས་བྱས་ལྐོག་ལྐོག་མང་པོ་ཅིག་བྱས་ཡོད་རེད། ད་དེ་ཚོ་རེད་དེ། ཡིན་ན་ཡང་དེ་ཚོ་ལ་ད་ངས་རང་འདོད་འདུག་བས་མི་འདུག་བལྟས་ན་ང་ལ་རང་འདོད་ཅིག་ད་གཏིང་འདི་བ་བྱས་ནས་རང་འདོད་ཅིག་ཡོད་ཐག་ཆོད་ཡོད་ཀྱི་རེད་བསམ་གྱི་འདུག་དཔེར་ན་ངའི་དགོན་པ་ཟེར་ནས་མིང་རང་འདོད་འདུག་བ། ངའི་དགོན་པ་ཟེར་ཡོང་དུས་ཙམ་པ་དགོན་པ་བརྒྱབ་པའི་གི་ཕན་ཡོན་འདི་རླུང་ལ་བསྐུར་བཞག་རེད། ད་ཕན་ཡོན་འདི་རླུང་ལ་བསྐུར་ཡོད་མདོག་ཁ་པོ་མ་རེད་དེ། ད་ཡིན་ན་ཡང་གང་ལྟར་དེ་ལ་ད་གང་ལྟར་ཐར་པའི་ ཐར་པ་དང་དེ་ནི་ཐམས་ཅད་མཁྱེན་པའི་དངོས་རྒྱུ་དེ་བྱེད་པ་བྱེད་ཡག་གི་ནུས་པ་ཅིག་ཡོད་ན་དེ་ངས་ཕུ་རྒྱབ་བཞག་གི་ཡོད་རེད། ངའི་དགོན་པ་རེད་བ། ངའི་དེ་ནི་པའི་དགེ་འདུན་རེད་བ། ངའི་དགེ་འདུན་གྱི་སྡེ། ངའི་དགོན་པ། ངའི་སྐུ་འདྲ། འདི་ངའི་སྐུ་འདི་བཞེངས་རེད་ད། འདི་དེ་ནི་པའི་དེ་དགོན་པ་འདི་ངས་བཞེངས་རེད་ད། ཨ་མི་ཏཱ་བྷ་འདི་ངས་བཞེངས་རེད་ད་རེད་བ། ང་རེད་ད། ཨ་ནི་ཅིག་ཅིག་ཞེ་པོ་འགའ་རེ་ཟེར་གྱི་འདུག་བ། ད་སྐད་ཆའི་ནང་ལ་རེད་ལ་སེམས་པའི་ནང་ལ་སྐད་ཆ་ད་དེ་འདྲའི་ལབ་ན་ད་དེ་ག་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ང་ཡི་ཉན་ཐོས་གསུངས་འདུག་བ། ང་ཡི་ཉན་ཐོས་གསུངས་ནས། ང་ཡི་དགེ་སློང་། ང་ཡི་ཉན་ཐོས་ཟེར་ང་གསུང་གི་ཡོད་རེད། གསུང་བ་ལ་ད་ཁྱད་པར་མི་འདུག་བ། ཡིན་ན་ཡང་གཙོ་བོ་ང་འདྲ་པོ་ཅིག་གིས་དཔེར་ན་མི་ཕལ་པ་ང་འདྲ་པོ་ཅིག་གིས་ངས་བཞེངས་པའི་གཙུག་ལག་ཁང་རེད་ད། ངའི་ཨ་མི་ཏཱ་བྷ་རེད་ད་ཟེར་ཡོང་དུས་ཙམ་པ་དེ་ལ་དཔེ་ང་ཀྲེང་ཀྲེང་པོ་ཅིག་གིས་ཨ་ནི་དཔེ་དེ་ཅིག་དཔེ་ག་རེ་ཟེར་དགོས་རེད་ད། དེ་འདྲའི་ཅིག་གི་ད་རྣམ་པ་འདྲ་པོ་དེ་ཤུགས་ཞེ་པོ་ཅིག་ཆེན་པོ་ཅིག་ཀྲེང་ཀྲེང་པོ་ཅིག་ཡར་ལངས་ནས་དེ་ནི་དེའི་དེ་ནི་རྦད་དེ་ད་བཞེངས་ཀྱོག་གི་ཨ་ནི་དཔེ་དེ་རེད་ཟེར་ནས་དཔེ་ཁོ་རང་དེ་ལ་རྦད་དེ་ཅིག་ང་རང་ཚོ་མ་སོང་ན་ངར་འཛིན་གྱི་ལྷད་པ་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཡོད་ཙང་དེ་འགྲིག་གི་ཡོད་མ་རེད་ད། དེ་མེད་པ་ཅིག་ད། དེ་ངས་ད་དེ་འདྲའི་ཡག་པོ་བཞེངས་ཡོད་རེད་ད་ལྟོས་ད་ཟེར་མཁན་འདྲ་པོ་ཞིག་ད་དེ་འདྲའི་ཅིག་བྱས་དེ་འདི་ལ་ང་དེའི་གྲངས་ནི་ད་དེ་མ་རིག་པ་རེད་པ། ཁོ་རང་ད་ངར་འཛིན་ཟེར་མཁན་དེ་མ་རིག་པ་རེད། ད་དེ་ལས་དེའི་གྲངས་ནི་དེ་ནི་ང་ལ་ད་ངས་འདི་ལ་ད་དེ་ཡོད་རེད་པ། ང་རྒྱལ་ཡོད་རེད། ཕྲག་དོག་ཡོད་རེད། ད་ལྟོས་ད་ག་འདྲའི་ཡག་པོ་མི་འདུག་ངས་ག་ཚད་བཞེངས་མི་འདུག་དེ་ནི་ང་ལ་ང་རྒྱལ་ཡོང་གི་རེད། དེ་ནི་ཏོག་ཙམ་ཅིག་འདི་ལ་མི་འདུག་ཟེར་ཡོང་ན་རྩིག་པ་ཟ་གི་རེད། འདུག་ཟེར་ན་དགའ་པོ་ཡོང་གི་རེད། ད་ཆགས་སྡང་དེ་འདྲས་ཀྱི་དྲི་བ་དྲིས་བྱེད་དུས་ཆོས་དེ་ཆོས་མིན་ཅིག་རེད་འགྲོ་གི་ཡོད་རེད། ད་དེ་འདྲས་དེ་མི་ཡོང་བའི་ཐབས་ཤེས་དེ་ཡིན་གཅིག་མིན་གཅིག་ང་རང་ཚོ་རྣལ་འབྱོར་པ་ཕོ་མོ་གི་དེའི་སེམས་ལ་དེའི་ཆོས་ཀྱི་རྩ་བ་དེ་འདི་རེད་བསྡད་འདུག་བ། རང་འདོད་ཀྱི་འཁྲི་བ་ཞུགས་དང་མ་ཞུགས། དེའི་བསམ་བློ་དེ་ཡག་པོ་བཏང་དགོས་ཡ་དེ་རེད་བསྡད་ཡོད་རེད། སྔ་མ་བཀའ་གདམས་པ། ད་ཡག་པོ་ཞིག་དྲན་གྱི་མི་འདུག་ད་བཀའ་གདམས་པ་སུ་རེད། འབེན། མེད་འགྲོ། དགེ་བཤེས་བཀའ་གདམས་པ་འབེན་ཞུ་མཁན་དེ་ཡིན་ན། ཡག་པོ་ཞིག་དྲན་གྱི་མི་འདུག་དེ་གི་དགེ་བཤེས་གཅིག་གིས་བཀའ་གདམས་པ་གཅིག་གིས། གྲོང་པ་གཅིག་ལ་གྲོང་ཆོག་རྒྱུག་པ་ཕེབས་ཡིན་ཟེར་བ། གྲོང་ཆོག་རྒྱུག་པ་ཕེབས། ད་སང་ཉིན་རྣམ་རྒྱལ་སྟོང་མཆོད་ཡིན་ན་གཅིག་གནང་གི་རེད་ཟེར་ནས། ཅིག་སྟོང་མཆོད་ཅིག་གནང་ཡིན་མིན་འདྲ་ཅིག་མཆོད་པ་རྫིག་པོ་ཞེ་པོ་ཅིག་གནང་ནས། དེ་ནས་དཔེ་གཏོར་མ་བཞེངས། དཔེ་ཁོང་རང་གི་དཔེ་གཏོར་མ་མང་པོ་བཞེངས། མཆོད་པ་བསྒྲིགས། དཔེ་ཡག་པོ་གནང་ནས། དཔེ་ཡག་པོ་གནང་། ད་མཆོད་པ་བསམ་གྱིས་མི་ཁྱབ་པ་བསྒྲིགས། དེ་ནང་གི་ཨ་མ་དང་ཨ་ཕ་དེ་ཚོ་ཡར་ཡོང་ནས་ཧ་ལས་པ་ཙ་ཡི་དེ་འདྲའི་གཏོར་མ་ཡག་པོ་བཞེངས་གནང་འདུག་དེ་འདྲའི་ཡག་པོ་འདུག་ཟེར། ཁོང་ཚོ་ཚང་མ་དཔེ་མཆོད་ཡོན་སྦྱིན་བདག་ཚང་མ་དགའ་པོ། དཔེ་བཀྲ་ཤིས་པོ་ཡག་པོ་བྱས་ནས་ཡོད་བསྡད་པས། ད་སང་ཉིན་ད་ཆོ་ག་གཏོང་ཆོག་ཆོག་གནང་ཡག་པོ་བྱས་ནས་བཞེངས་བཞག་དེ་སྦྱིན་བདག་ཏུ་ཕྱིན་པ་མེད་འགྲོ། ད་སང་ཉིན་གྲ་སྒྲིག་གནང་། ད་སང་ཉིན་རེད་ཟེར་ནས། དེ་ནས་བཀའ་གདམས་པ་ཁོང་གིས་དེ་ནས་འདི་འདྲའི་ཟེར་བཞུགས་བསྡད་དུས། དེ་ནས་དེ་མཆོད་བཤམས་དེ་གི་རྩ་དེ་ལ་བཞུགས་བསྡད་མེད་འགྲོ། བཞུགས་ནས་དེ་མཆོད་བཤམས་དེ་ལ་གཟིགས་ནས་དེ་འདྲ་ཟེར་བཞུགས་ནས་ཐུགས་བསམ་གྱིས་བཞེས་ནས། ཨོ་ཧོ། འདི་ལ་ང་རང་འདོད་ཀྱི་འཁྲི་བ་ཞེ་པོ་ཅིག་ཞུགས་འདུག་ཐུགས་ལ་དགོངས་འདུག་བ། ད་ངས་བཞེངས་པ་ཡིན། ངས་འདི་འདྲའི་ཡག་པོ་བཞེངས་ཡོད། ང་འདི་འདྲའི་བསམ་པ་ཅིག་ཐུགས་འདོད་བྱུང་འདུག་ཨོ་ཧོ། ད་འདི་ཆོས་མིན་གྱི་བྱ་བ་རེད་འདུག་བསམ་ནས་ཕྱི་ལོགས་ལ་ཕེབས་ནས། ཐལ་ལ་སྐྱག་རྫས་ཅིག་བསྣམས་ནས་ཐལ་ལ་དེའི་ཤམ་ཐབས་ནང་ལ་ཐལ་ལ་གི་ཆུ་ནི་འཁྱོག་མ་ཆོག་ཅིག་ཐལ་ལ་དེ་འདྲ་ཐལ་ལ། ཐལ་ལ། ཨོ་རྡུལ་འོ་དེ་དེ་ནང་བླུགས་ནས་ཡར་བསྣམས་ནས་ཐལ་ཤམ་ཐབས་ནང་དེ་བསྣམས་ནས་ཡར་ཕེབས་ཐོག་མཆོད་བཤམས་ནང་ཕེབས། མཆོད་བཤམས་ཚང་མའི་མགོ་ལ་ཐལ་ལ་བཤོས་ནས་ཐལ་ལ་བཤོས་ཐལ་ལ་བཤོས་ནས་གཏོར་མ་དང་མཆོད་བཤམས་ཚང་མ་མིག་ལྟ་ས་མེད་པ་བཟོས། ཐལ་ལ་བཤོས་པ་བཤིག་ས་ལ་བཤིག་བཤོས་ས་ལ་བཤོས། ཅི་གང་མེད་པ་བཟོས་བཞག་རེད་ཟེར་གྱི་འདུག་བ། དེ་སང་ཉིན་ཞོགས་པ་ཟེར་དུས་དེ་སྦྱིན་བདག་ཡོང་། ད་ང་ཚོ་ཚོགས་པ་ཚོགས་ཀྱི་རེད་ཟེར། ད་ང་ཚོ་བྱེད་ཀྱི་རེད་ཟེར་དུས་ཙམ་པ་སྦྱིན་བདག་ཚོ་ཐལ་ལ་ཁོག་ཁོག་གཏོར་མ་བཤིག་མཆོད་བཤམས་བཤིག་ག་ཡེ་མེད་ཐལ་ལ་དང་བཅས་ནས་ཡོད་བསྡད་དུས་གཅིག་ལ་བལྟས་ནས། དེ་ཁོང་དགེ་བཤེས་རྩ་ལ་འགྲོ་ནས་འདི་འདྲའི་སྣང་དོགས་མེད། དཔེ་སྲིད་དོགས་མེད། ཁ་སང་འདི་འདྲའི་འོ་བརྒྱལ་གནང་ཅིག་མཆོད་པ་བཞེངས། ད་ད་རིང་ཐལ་ལ་བཤོས། ད་དགེ་བཤེས་སྨྱོན་པ་ཡིན་ས་རེད། ད་བཀའ་གདམས་པ་དེ་ད་སྨྱོན་པ་ཡིན་དུས་བཀའ་གདམས་པ་དེ་འདྲའི་སྣང་དོགས་མེད་ཞིག་ཡིན་ན་མེད། ངས་བསམ་བློ་ཞིབ་པོ་བཏང་ཡིན། མདང་དགོང་འདི་འདྲ་བྱས་པས་ངས་འདི་ཆོས་མིན་གྱི་ལས་ཀ་རེད་ཤག་ངའི་རང་འདོད་ཀྱི་འཁྲི་བ་ཞུགས་འདུག་ཁྱེད་རང་ཚོ་ལ་ཁྱོན་ནས་ཕན་གྱི་མ་རེད། ད་ག་ཡི་ཕན་གྱི་མ་རེད། དེ་ནི་དཔེ་བསགས་ཀྱི་རེད། ད་དེ་ཁྱོན་ནས་དེ་ངས་ཆོས་དཔེ་གང་མིན་བྱས་འདུག་ཡག་པོ་ཁྱོན་ནས་བྱས་མི་འདུག་བྱས་ཙང་ངས་ཐལ་ལ་བཤོས་བཞག་ཡིན་གསུངས་འདུག་བ། ཨོ་དེ་གསུང་འདི་ལ་བལྟས་ན་རང་འདོད་ཀྱི་འཁྲི་བ་ཞུགས་ཚར་དུས་ཙམ་པ་སྦྱིན་བདག་ལ་ཡང་དེ་ཙམ་གྱི་ཕན་གྱི་མ་རེད་བ། ད་ཕན་ཡོན་དེ་ཡོད་རེད་པས་ཟེར་ན་ཕན་ཡོན་ཏོག་ཙམ་ཞིག་ཡོད་ཀྱི་རེད། ཡོད་རེད། ག་རེ་ཟེར་ན་སྦྱིན་བདག་གིས་པེ་ཤག་སྤྲད་ཡོད་རེད་བ། ད་དཔེར་ན་གཏོར་མ་ལ་གཏོར་མ་བཞེངས་ཡག་གི་པེ་ཤག་དེ་སྦྱིན་བདག་ཅིག་གིས་སྤྲད། གཏོར་མ་བཞེངས་བཞག་དུས་ཁོ་རང་བཞེངས་མཁན་དེ་གིས་རང་འདོད་འཁྲི་བ་ཞུགས་པ་རེད་དེ། ཡིན་ནའི་སྦྱིན་བདག་གིས་དངུལ་ཅིག་བླུགས་བཞག་པ་དེ་གིས་དེའི་སྟོབས་ཀྱིས་དེ་ནི་ཕན་ཡོན་ཅིག་ད་ཁོ་ཤུགས་ཀྱིས་ཐོབ་འགྲོ་གི་རེད་བ། དེ་འདྲས་ཅིག་རེད་མི་ཤེས། ཕན་ཡོན་ད་ག་རེ་ཟེར་དགོས་རེད། ཕན་ཐོགས་ཆེན་པོ་ཅིག་ཡོང་ཡ་ཡོད་པ་དེ་རླུང་ལ་བསྐུར་ཚར་རེད། བྱས་ཙང་ཀ་དེ་རང་འདོད་ཀྱི་འཁྲི་བ་དེ་ཞུགས་རྒྱུ་མེད་ཟེར། དགེ་བཤེས་འབེན་གྱིས་འོ་དེ་འདྲ་གནང་རེད། འབེན་ཡིན་པ་ཡོད་པའི་དེ་འདྲ་ཅིག་གནང་རེད་ཟེར་རྣམ་ཐར་ནང་འདུག་བ། འོ་དེ་འདྲས་བྱས་ནས་ད་གང་ལྟར་བསམ་པ་བཟང་པོ་ཅིག་དགོས་ཀྱི་ཡོད་རེད། དེ་ལྟ་བུའི་བསམ་པ་བཟང་པོ་ཟེར་ཡ་དེ་ད་ཡོང་ཡག་གི་སྨོན་ལམ་དེ་བརྒྱབ་ནས། འགྲོ་བ་རིགས་དྲུག་གི་སེམས་ཅན་དེ་ཚོ་ཚང་མ་ད་ལྟ་ངས་མིང་བཏོན་པ་དེ་ཚོ་ཚང་མ་ལ་ནད་མེད། མུ་གེ་མེད། དེ་ནས་ཅིག་དམག་འཁྲུག་མེད། ལྷག་པར་དུ་དེ་ནས་དཔེ་དེ་ལུས་མདོག་བཟང་། ཚེ་རིང་། དེ་ནས་ཅིག་གི་བསམ་དོན་ཆོས་བཞིན་དུ་འགྲུབ་པའི་དེ་འདྲའི་ཡོང་བའི་དེ་ནས་སྨོན་ལམ་དང་། དེ་ནས་སྐྱབས་འཇུག་བརྩེ་བའི་གཟིགས་པ་གནང་རོགས་གནང་ཞུ་གི་ཡོད་རེད། དེ་ཞུ་རྒྱུ་ལ་དེ་ཞུ་གི་ཡོད་རེད། ང་ཚོ་གིས་དེ་ག་རང་བྱེད་དགོས་ཀྱི་ཡོད་རེད་ད། འོ་དེ་འདྲས་བྱས་ད་འདི་ང་རང་ཚོ་གི་བསམ་བློ་ནང་དེ་བྱས། ང་རང་ཚོ་མ་གཞི་མི་ལ་ཕར་སྨོན་ལམ་བརྒྱབ། དཔེར་ན་མི་གཤིན་པོ་ལ་སྨོན་ལམ་བརྒྱབ་དུས་ཙམ་པ་སྨོན་ལམ་བརྒྱབ་བརྒྱབ་བརྒྱབ་དེ་བ་རེད་དེ་ཁོ་ཤི་སོང་བ་རེད། མི་དེ་ཤི་སོང་བ་དེ་ག་འདྲས་བྱས་ནས་ཤི་སོང་བ་རེད། ཨ་ཙི་དེ་ཁོ་ཤི་དགོས་ཡ་ང་ཤི་མི་དགོས་པ་ཞིག་རེད་པས་ཟེར་ན་མ་རེད། ཁོ་ཡི་ཤི་དགོས་འདུག་ཁོ་ཤི་ནི་ཡིན་དུས་ང་ཡི་ཤི་དགོས་ཀྱི་རེད་བསམ་པའི་གི་འཆི་བ་མི་རྟག་པ་བསྒོམས་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། དཔེ་དེ་ནང་བཞིན་གྱི་གསོན་སྦྱང་བྱེད་པའི་སྐབས་ལ་གསོན་པོ་ལ་ཕར་སྨོན་ལམ་རྒྱག་གི་ཡོད་རེད། དེ་ནང་བཞིན་གཅིག་ང་རང་ཡང་དེ་དང་མཉམ་པོ་ལ་འགྱུར་བ་དེ་བཏང་དགོས་ཀྱི་འདུག་ཡར་རྒྱས་བཏང་དགོས་ཀྱི་འདུག་ཨ་བསམ་པའི་གི་ཧ་ཅིག་གོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཕར་ལ་ཁ་ཕར་ལོག་ནས་དུང་ཆེན་ནང་བཞིན་གྱི་ཁ་ཕར་ལོག་ནས་སྨོན་ལམ་རྒྱག་གི་ཡོད་ཟེར་ག་ཅིག་ཅིག་མིག་བཙུམ་བྱེད་ཀྱི་ཡོད་མདོག་མདོག་ཅིག་སོ་སོའི་ཐོག་ལ་བསམ་བློ་བཏང་མ་ཤེས་ན་ཡང་སོ་སོ་རྦད་དེ་རུལ་འགྲོ་ཡ་གི་ཉེན་ཁ་ཡོད་རེད། ཅིག་ག་དུས་ཅིག་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་བྱེད་པ་ཅིག་སོ་སོ་ག་པར་ཡོད་ཁྱོན་ནས་ཧ་མ་གོ། སོ་སོའི་རྐུབ་བཙུགས་སའི་གདན་དེ་ཡག་པོ་ཅིག་མགོ་མ་ཚོས་པ་ལུས་སོང་ན་དེ་སྡུག་པོ་རེད། སོ་སོ་སོ་སོའི་སྐྱོན་དེ་ཧ་གོ། ཡོན་ཏན་ཡར་སྤེལ། སྐྱོན་དེ་ཧ་གོ། དེ་འདྲའི་བྱས་ནས་ཨ་ནི་དེའི་ཐོག་ནས་སྨོན་ལམ་ཡང་བརྒྱབ། ཨོ་དེ་འདྲ་བྱས་དེ་གཙོ་བོ་ཆེ་ཤོས་དེ་ད་ཅིག་གི་རང་སྐྱོན་དང་གཞན་སྐྱོན་ཟེར་མཁན་དེ་ཡིན་གཅིག་མིན་གཅིག་གི་དེ་ཡག་པོ་ཅིག་ཧ་གོ་དགོས་ཡ་དེ་རེད། སྐྱོན་ཚང་མ་ཅིག་གི་ད་ག་རེ་ཡིན་ན་སྐྱོན་དེ་ཚོ་དེང་སང་ང་རང་ཚོ་གི་ད་ཅིག་མི་ལ་ཕར་སྐྱོན་ལྟ་གི་ཡོད་རེད། དེ་སྐྱོན་དེ་ཚང་མ་དེ་མི་ལ་ཕར་ལྟ་གི་ཡོད་རེད། དེ་མིའི་སྐྱོན་མ་རེད། དེ་རང་སྐྱོན་རེད་གསུངས་འདུག་བ། གཞན་སྐྱོན་མ་ཡིན་རང་སྐྱོན་ཡིན། ག་རེ་རེད་ཟེར་ན་དཔེར་ན་མེ་ལོང་ངོས་ལ་གཟུགས་ཤར་འདྲ། སོ་སོའི་སྣ་ཁུག་པག་ཙམ་ཅིག་ཡོད་ན་དེ་མེ་ལོང་ནང་དུ་བལྟས་ན་མེ་ལོང་ནང་གི་མི་དེ་སྣ་ཁུག་པག་ཙམ་ཅིག་མཐོང་གི་རེད་བ། ད་དེ་རེད། སོ་སོའི་དེ་ནས་ཅིག་གི་སྣ་ཁུག་དེ་ཆེ་ཆུང་ཚད་རན་པོ་ཅིག་མིག་དེ་སྙིང་རྗེ་པོ་ཅིག་གདོང་དེ་ཤ་དཀར་པོ་འདྲ་པོ་སྤུས་དག་པོ་འདྲ་པོ་ཅིག་ཡོད་ན་མེ་ལོང་ནང་ལ་བལྟས་ན་དེའི་ནང་གི་མེ་ལོང་ནང་གི་དེ་ཡང་ཨ་ནི་ཅིག་མི་སྤུས་དག་པོ་ཅིག་དཀར་པོ་ཅིག་མཐོང་གི་རེད་བ། དེ་དེ་རེད་བ། ཨོ་བྱས་ཙང་རང་རང་སོ་སོའི་གང་ཡོད་པ་དེ་མཐོང་གི་རེད། དཔེ་དེ་ནང་བཞིན་ཡིན་གསུངས་འདུག་བ། དེ་བདེན་པ་རེད་བསམ་གྱི་འདུག་བྱས་ཙང་ང་དེ་གཞན་སྐྱོན་དེ་དཔེ་སྔོག་གི་བསྡད་མ་བསྡད་པ་བྱས། གཞན་སྐྱོན་ག་འདྲ་བྱས་ན་གཞན་ལ་དེ་ཁོ་དཔེ་ཆའི་ནང་གསུངས་འདུག་བ། ག་རེ་ཟ། འཛེར་མེད་དྲང་པོར་སྐྱེས་པའི་ཤིང་དཀོན། རེད་བ། ཤིང་ལ་གཟེར་དཀར་མེད་པའི་གི་ཤིང་སྐྱ་ཀ་སྐྱོ་ཀ་ཏོག་ཙམ་མེད་པའི་ཤིང་དཔེ་ད་ག་ད་ཁབ་ནང་བཞིན་ཁ་རུ་ཁ་ཐུག་སྐྱེས་བཞག་པ་ཅིག་ཤིང་དེ་དཀོན་པོ་རེད་གསུངས་རེད། དེ་ནང་བཞིན་རེད། མི་ལ་ཡང་སྐྱོན་མེད་པའི་མི་དེ་དཀོན་པོ་ཞེ་པོ་རེད་གསུངས་ཡོད་རེད། དེ་ང་ཚོ་ཚང་མ་ལ་ཡོད་རེད། ཅིག་ངས་ནམ་རྒྱུན་ནས་ཟེར་གྱི་ཡོད་པ། དཔེར་ན་ང་ཁྲི་མགོ་ལ་ཞེ་པོ་ཅིག་བསྡད་ནས་ཞེ་པོ་ཡིན་ཟེར་གྱི་ཡོད་རེད། དེ་ང་ལ་ཡང་སྐྱོན་གྱི་རི་བོ་ཡོད་རེད། ཕུང་པོ་ཡོད་རེད། མ་ཚད་ད་སངས་རྒྱས་བཅོམ་ལྡན་འདས་ལ་ཡང་སྐྱོན་ཡོད་ཟེར་གྱི་ཡོད་རེད། སྐྱོན་ཡོད་ཟེར་མཁན་མི་བརྒྱ་སྟོང་ཁྲི་འབུམ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་ཡོད། ང་ཚོ་ནང་པ་དེ་ཚོ་གི་སངས་རྒྱས་ལ་སྐྱོན་མེད། སྐྱོན་མེད་ཡོན་ཏན་མངའ་བ་ཡིན་ཟེར་གྱི་ཡོད་རེད་མ་གཏོགས་ཕྱི་པ་བརྒྱ་ཕྲག་དུ་མ་གི་སྐྱོན་འདི་རེད་ཟེར་མཛུབ་གུ་བཙུགས་རྒྱུ་ཡོད་པ་དེ་འདྲ་ཡོད་རེད། འོ་དེ་འདྲ་རེད། དེ་གུ་རུ་རིན་པོ་ཆེ་ལ་སྐྱོན་མཐོང་མཁན་ག་ཚད་ཡོད་མ་རེད། ང་ཚོ་བོད་པའི་ནང་ལ་ཡང་གུ་རུ་རིན་པོ་ཆེ་ལ་སྐྱོན་གྱི་ཕུང་པོ་བརྩི་མཁན་རྒྱག་ཚད་ཡོད་རེད། ད་ག་ནང་བཞིན་རེད། ང་ཚོ་ཚང་མ་ལ་སྐྱོན་གྱི་ཏོག་ཙམ་ཏོག་ཙམ་བཤད་རྒྱུ་མེད་མཁན་གྱི་རྩ་བ་ནས་ཡོད་མ་རེད། ཡིན་ན་ཡང་དེ་ཁོ་རང་རང་བཞིན་དེ་འདྲ་རེད་དེ། ཡིན་ན་ཡང་དེ་སོ་སོའི་བསམ་བློའི་ནང་ལ་བསམ་བློ་ཡག་པོ་ཞིག་བཏང་མཁན་ཡིན་ན་སོ་སོའི་བོད་སྐད་ཅིག་ད་ཅིག་ག་རེ་ཟེར་དགོས་རེད། སོ་སོ་སེམས་འདི་ལ་བཟོ་ལྟ་ཡག་པོ་ཞིག་བཟོས་བཞག་མཁན་ཡིན་ན། སྐྱོན་དེ་དེ་ཙམ་གྱིས་མཐོང་གི་མ་རེད། སོ་སོའི་སེམས་འདི་ཡག་པོ་ཞིག་བཟོ་ལྟ་མ་བཟོས་ན་དེ་ནི་སྐྱོན་འདི་མང་པོ་ཞིག་མཐོང་ནས་དེ་ནི་སྐྱོན་གྱི་ཐོག་ནས་དེ་ནི་གཅིག་གི་ག་རེ་ཟེར་དགོས་རེད། ད་སྨོན་ལམ་རྒྱག་ཡག་དང་གཅིག་དེ་ཚོ་གྲས་ཞེ་དྲག་ཡོང་གི་མ་རེད། ཁོ་ཚོ་གཅིག་སྐྱོན་གྱི་རང་བཞིན་མཐོང་ཙང་ཁོ་དཔེར་ན་གཅིག་ད་གཅིག་གི་ད་མི་གཅིག་ན་བསྡད་ཡོད་རེད་ཟེར་ན་ཁ་ཤས་ཀྱིས་ཟེར་གྱི་འདུག་ཁོ་ཚོ་ལ་སྨོན་ལམ་རྒྱབ་ག་རེ་བྱེད། ཁོ་རང་ན་ཁོ་རང་སྨན་ཟ་དགོས་རེད། ཁོ་རང་མི་ན་ངས་སྨོན་ལམ་རྒྱག་དགོས་ཡ་ག་ཡ་མི་འདུག་ཁོ་རང་སྨན་ཟ་དགོས་རེད། ཁོ་རས་ཉོས་པ་རེད། ཁོ་རང་དང་པོ་ཐ་མག་འཐུང་ཙང་དེ་ན་གི་ཡོད་རེད། ཐ་མག་མ་འཐུང་ན་འགྲིག་གི་རེད་བ། ཐ་མག་འཐུང་ད་དེ་དེ་ག་རེད་ཟེར་མཁན་འདྲ་པོ་དེ་འདྲ་ཟེར་གྱི་འདུག་བ། ད་དེ་འདྲ་ཟེར་རྒྱུ་ཡོད་མ་རེད། ཁོ་རང་ཚོ་སྙིང་རྗེ། ཐ་མག་འཐུང་ཡ་དེ་ཁོ་འདོད་ཆགས་ཀྱི་དབང་གིས་འཐུང་གི་ཡོད་རེད། དེ་ནི་གཅིག་འཐུང་གཉིས་འཐུང་སྐྱག་ལང་ཤོར་ནས་དེ་འཐུང་ནས་དེ་ནི་མཆིན་པ་འདུར་ཟེར་ན་འདྲ་གློ་བ་འདུར་དེ་འདྲ་བྱས་ནས་དེ་ལ་སྙིང་རྗེའི་ཡུལ་དུ་གྱུར་པ་རེད། དེ་ལ་སྨོན་ལམ་རྒྱག་དགོས་ཡ་དེ་རེད་དེ་ཡོད་རེད། ཚུར་བླངས་ནས་སང་རང་ཐོག་ལ་བླངས་ནས་ང་ཡ་དེ་དང་དེ་བཞིན་རེད། ད་ངས་ཐ་མག་ད་འཐུང་གི་མེད་དེ་ཐ་མག་ནང་བཞིན་རེད། ངས་ཤ་ཞེ་པོ་ཟ་གི་ཡོད་རེད་ད་ཟེར་ཡ་ཅིག་དཔེར་ན། ད་ ད་ང་ཤ་ཟ་གི་ཡོད་མ་རེད་དེ་ཐ་མག་འཐུང་གི་ཡོད་རེད་ད་ཟེར། ཐ་མག་ཤ་ཆང་དེ་འདྲ་འཐུང་གི་ཡོད་མ་རེད་དེ། ཡང་ང་རང་དཔག་ཚོད་ཀྱི་ང་རང་སྤྱོད་པ་ངན་པོ་བྱས་ཉེས་ཐག་ཆོད་ང་རང་ལ་ཡོད་གཅིག་པ་རེད་བསམ་པ་འདྲ་བོ་ཅིག་གང་ལྟར་ཅིག་ག་རེ་ཟེར་དགོས་རེད། ཨིན་ཇི་སྐད་ལ་མ་སོང་ན་ཨེག་སེབ་ཊེན་སི་དེ་དགོས་ཀྱི་འདུག་བ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སྨོན་ལམ་དེ་ཡག་པོ་ཅིག་ཡོང་གི་ཡོད་ས་རེད་མ་གཏོགས་དེ་འདྲའི་བསམ་བློ་མེད་ན་དེ་ནི་རྩ་ནས་སྨོན་ལམ་དེ་སྨོན་ལམ་ཟེར་ན་མི་འདུག་སྐྱབས་འཇུག་བྱེད་ཟེར་ཡ་དེ་ཚོ་དེ་སྤུས་དག་པོ་ཅིག་ཡོང་ཡ་ཁག་པོ་རེད་འདུག་རང་སྐྱོན་དེ་རང་གིས་མ་མཐོང་ན་དེ་གཞན་སྐྱོན་ཤ་སྟག་འཚོལ་གྱི་བསྡད་ནས་སྐྱབས་འཇུག་བྱེད་ཡ་ཁག་པོ་རེད། དཔེ་མི་སྲིད་ཁག་པོ་རེད། དེ་འདྲ་རེད། བྱེད་དུས་ཅིག་ད་ང་རང་ཚོ་འདིའི་ནང་ལ་ཡིན་ན་ད་ལྟ་ངས་འདི་བཤད་པ་ད་ཞོར་ལ་སྐད་ཆ་བཤད། དཔེར་ན་ཅིག་ད་ང་རང་ཚོ་ཅིག་ནོར་འཁྲུལ་ཅིག་ད་ཡོང་གི་རེད་པ། དཔེར་ན་ཅིག་ད་མདའ་རུ་སྤྲོད་ན་མདའ་རུ་སྤྲོད་སྟངས་ལ་ནོར་འཁྲུལ། དྲིལ་བུ་སྤྲོད་ན་དྲིལ་བུ་སྤྲོད་སྟངས་ནོར་འཁྲུལ། ཁྱེད་རང་ཚོ་ཧ་གོ་གི་རེད། ངས་ཀྱིས་མཐོང་གི་མཐོང་གི་ལ་ངས་མདའ་རུ་ག་ཚད་ནོར་གི་མི་འདུག་ཨ་ནི་དྲིལ་བུ་ག་ཚད་ནོར་གི་མི་འདུག་འདར་རྡེབ་གཉིས་བརྒྱབ་ས་ལ་གཅིག་བརྒྱབ་བཞག་གི་འདུག་བ། འདར་རྡེབ་གསུམ་བརྒྱབ་ས་ལ་དེ་ནི་འདར་རྡེབ་གཉིས་མ་གཏོགས་མ་བརྒྱབ་པ་དེ་འདྲའི་མང་པོ་ཡོང་གི་འདུག་བ། དྲིལ་བུ་སྤྲོད་མ་དགོས་ས་ལ་སྤྲོད་ཀྱི་འདུག་བ། ངས་དཔེར་ན་ང་ཁྲི་ཐོག་ལ་བསྡད་མཁན་གྱིས་དྲིལ་བུ་ཁྱོན་ནས་སྤྲོད་མ་དགོས་ས་ལ་སྤྲོད་ཀྱི་འདུག་བ། དེ་འདྲ་རེད། དེ་ང་དེ་ཚོ་རྡུང་སྟངས་ཏོག་ཙམ་ནོར་སྲིད་ཀྱི་རེད། དེ་རོལ་མོ་ཡང་ནོར་སྲིད་ཀྱི་རེད། དེ་ནི་ཅིག་ཨོཾ་ཨཱཿཧཱུྃ་མེད་ས་ལ་ཨོཾ་ཨཱཿཧཱུྃ་ཟེར་གྱི་ཡོད་འགྲོ། ཧཱུྃ་མེད་ས་ལ་ཧྲཱིཿ། ཧཱུྃ་ཡོད་ས་ལ་ཧྲཱིཿ་ཟེར་གྱི་འགྲོ། ཧྲཱིཿ་ཡོད་ས་ལ་ཨཱཿ་ཟེར་གྱི་འགྲོ། ཀྱེ་ཟེར་གྱི་འགྲོ། འདྲ་མི་འདྲ་ཡོང་སྲིད་ཀྱི་རེད། དེ་ཚོ་ནོར་འཁྲུལ་རེད། དེ་ཡིན་ནའི་དེ་ད་ཁོ་རང་རང་སོ་སོ་གི་ནོར་འཁྲུལ་མི་ཡོང་བའི་ཐབས་ཤེས་བྱེད་དགོས་རེད། དེ་ང་རང་ཚོ་ཆོས་གྲོགས་ཚང་མས་གཅིག་གིས་གཅིག་ལ་སྐྱོན་ལྟ་རྒྱུ་དེ་མ་བསྡད་པ་བྱས། ཁོ་རང་ཚོ་གིས་ཅིག་ཡག་པོ་མ་བྱས་ན་དེ་ད་ཁོ་རང་དེ་ང་རང་ཡང་དེ་ག་རེད་བསམ་པ་ཅིག་རེད་བ། ད་ཁོ་རང་འདི་འདྲའི་སྐྱོན་འདུག་ང་ཡང་དེ་ག་རང་རེད། དེ་ང་ལ་སྐྱོན་ཆེན་པོ་ཡོད་རེད། གཅིག་པ་རེད། ང་ཚོ་གཅིག་པ་རེད་ཨ་བསམ་པའི་གི་ནང་གཅིག་གི་འདུ་ཤེས་བྱས་ནས་དེ་གཅིག་གིས་གཅིག་ལ་ཁབ་འདྲ་པོ་མ་སོང་བཙུགས་ནས་རྦད་དེ་གཅིག་གཅིག་རྦད་རྦད་ཁོ་རང་སྐྱོན་འདུག་ག་རང་འདུག་ན་དེ་རྣམས་ཕར་བཙུགས་ནས་དེ་སྟོན་གི་བསྡད་ནས་དེ་ཆོ་ག་ཡོད་མ་རེད། ཡང་ན་ཁྱེད་རང་སྐྱོན་ཡོད་མ་རེད་པས་ཟེར། ཁྱེད་རང་ལ་སྐྱོན་ཁྱོན་ནས་མེད་པ་ཅིག་ཡིན་ན་ད་བཙུགས་དང་འགྲིག་གི་རེད་བ། ཡིན་ནའི་ཁྱོད་ལ་སྐྱོན་ཡོད་རེད་བ། དེ་སྐྱོན་གཅིག་པ་རེད་བ་ཟེར་མཁན་འདྲ་པོ་རེད་བ། སྐྱོན་འདུག་པས་ཅི་ངའི་སྐྱོན་ལས་ཁྱོད་དེ་ཁྱོད་ཀྱི་སྐྱོན་དེ་ཆེ་གི་མེད་འགྲོ་རེད་བ། བྱེད་དུས་དེ་འདྲས་ཀྱི་དེ་ནི་ཡང་ཨར་གུ་མེན་ཊི་ཡོང་གི་རེད་བ། རྙོག་དྲ་མང་པོ་དེ་འདྲས་མ་དགོས་པ་བྱས། སྐྱོན་ཙམ་ཙམ་ད་ཁོ་རང་སྐྱོན་ཆེ་གི་འདུག་ང་ཡི་སྐྱོན། ང་ཚོ་ཚང་མ་སྐྱོན་ཅན་རེད། བྱེད་དུས་ད་ང་རང་ཚོ་གང་དྲག་ཅི་དྲག་བྱས་ནས་མདའ་མདུང་དཔུང་མདུང་བྱེད་རྒྱུ་རེད་བསམ་པ། དེ་གཅིག་གིས་གཅིག་ལ་བལྟས་ཚེ་ནོར་བཅོས་ཡོད་ན་ནོར་འདྲ་ཡོད་ན་དེ་བསམ་པ་བཟང་པོ་བྱས་ནས་ཕར་ནོར་བཅོས་བྱས། དེ་འདི་འདྲས་མ་རེད། འདི་འདྲས་རེད། འདི་འདྲས་རེད་ད། འདི་ལ་འདི་འདྲས་བྱེད་རྒྱུ་ཡོད་མ་རེད་ད། འདི་འདྲས་བྱེད་རྒྱུ་ཡོད་མ་རེད། འདི་འདྲས་ཟེར་རྒྱུ་ཡོད་མ་རེད། འདི་ལ་དབྱངས་དང་དབྱངས་ཡིན་ན་དབྱངས་འདི་འདྲས་རེད་མ་རེད་ཟེར། ད་ལྟ་བཟང་མོས་དཀའ་ལས་བརྒྱབ་ནས་ལབ་ཀྱི་ཡོད་རེད། དེ་ཡིན་ན་ཡང་བཟང་མོ་ཙམ་ཙམ་ཡང་མ་རེད། ད་འདི་པ་ཅིག་ཤེས་མཁན་འདི་ཚོ་ཕར་ཚུར་ཡག་པོ་བྱས་ནས་ཕར་བསླབ་ཚུར་བསླབ། ཕར་དྲིས་ཚུར་དྲིས། ཨ་ཅོ་ནོ་མིང་པོ་སྲིང་མོ་བྱས་ནས་ཁོ་དེ་འདྲའི་གི་ཐོག་ནས་དེ་ནི་ཕར་ཡག་པོ་བྱས་ནས་ཕར་བསལ་བཞག་ན་དེ་གཅིག་གིས་གཅིག་ལ་དམ་ཚིག་དེ་དེ་གི་ཐོག་ནས་ཡང་སྲུང་རྒྱུ་ཡོད་མཁན་ཅིག་དང་མཐུན་ལམ་དེ་དེ་གི་ཐོག་ནས་ཡོང་རྒྱུ། སྐྱིད་པོ་ཡོད་དེ་ནས་ཡོང་རྒྱུ་རེད་བ། ནང་ས་གཅིག་གི་དེ་ནི་རྦད་དེ་རེད་འགྲོ་དགོས་རེད་བ། ད་མེད་ནས་ཅིག་ད་ང་ལ་ད་སུ་ཅིག་ལབ་ཕོད་ཀྱི་ཡོད་མ་རེད། ངས་དེ་མདའ་རུ་སྤྲོད་རྐང་པ་གནམ་བསླངས་རྐང་པ་མགོ་ལ་བཀལ་བསྡད་དེ་ན་ཅིག་ད་ཡིན་གྱི་རེད་བསམ་གྱི་རེད་དེ། ད་གཞན་དག་ཅིག་གིས་ཅིག་བྱེད་ཀྱི་བསྡད་ན་ཏོག་ཙམ་ཅིག་མ་འགྲིག་ན་དེ་མ་འགྲོ་ནས་རྡུང་རྡུང་། དེ་ནས་ཡང་མགོ་རྡུང་སྤྲད། ཁྱོད་དེ་ད་ཁོས་དེ་འདྲ་བྱས་སོང་ཀྱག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 ་གཅིག་གིས་གཅིག་ལ་དེ་ནས་སྡུག་རུས་ངན་ཚད་བྱེད་ཀྱི་བསྡད་ན་ཆོས་གྲོགས་བར་ལ་དམ་ཚིག་ཡང་མེད་པ་ཤར་འགྲོ་གི་རེད། དེ་ག་ནང་བཞིན་ཆོས་གྲོགས་བར་ལ་བརྩེ་དུང་ཡང་མེད་པ་ཤར་འགྲོ་གི་རེད། དེ་ནི་སྐྱིད་པོ་ཡང་མེད་པ་ཤར་འགྲོ་གི་རེད། རང་གཞན་གཉིས་ཀ་སྐྱིད་པོ་སྣང་བ་དེ་ཅིག་སྐྱིད་པའི་སྣང་བ། ང་རང་ཚོ་ཡིན་ན་ཧོམ་ཕི་ལིང་ཡོད་རེད་བ། དེ་ཅིག་སྐྱིད་པོ་འདྲ་ཅིག་ཚོར་བ་ཅིག་སྐྱིད་པའི་ཚོར་བ་ཅིག་དེ་མེད་པ་ཤར་འགྲོ་གི་རེད། ཁྱོད་ནི་ཚོར་བ་དེ་ཐབས་ཆག་ཤར་འདི་གཅིག་གིས་གཅིག་ལ་སྐྱོན་རང་བཙུགས་ཀྱི་དེ་ད་ང་ལ་དེ་ཁོས་ད་ང་འདྲ་ཅིག་ཡིན་ན་ད་དེ་སློབ་དཔོན་འདི་གིས་ང་ལ་སྐྱོན་བཙུགས་ཀྱི་ཡོད་ཀྱི་རེད་བསམ་སྟེ། ད་ཅིག་མེད་ན་ཡང་ད་དེ་སློབ་དཔོན་གྱིས་ང་ལ་སྐྱོན་བཙུགས་ཐག་ཆོད་བཙུགས་ཀྱི་ཡོད་རེད། ད་དེ་བལྟས་ད་ཟེར་ནས་དེ་རྩིག་པ་ཟ་ནས་བསྡད་དགོས་ཡ་ཅིག་རེད་བ། སློབ་དཔོན་ལ་ཕར་བལྟས་ནས་རྩིག་པ་ཟ་བསྡད་དགོས་ཡ་ཅིག་སློབ་དཔོན་གྱི་ཚུར་ལ་བལྟས་ནས་ཡ་འདི་ཡ་སྐུ་མདུན་གྱིས་ཅིག་ཟེར་གྱི་འདི་ཁོ་ང་ལ་རང་སྐྱོན་འཚོལ་བསྡད་ཡོད་རེད་ཟེར་མཁན་འདྲ་བོ། ད་ཅིག་འདི་འདྲའི་འདྲ་བོ་བྱེད་དུས་དེ་ཅིག་ཕར་ཕྱོགས་དེ་གའི་ཚུར་སྐྱོན་བཙུགས་ཀྱི་རེད། ཕར་སྐྱོན་བཙུགས་ཚུར་བཙུགས། དེ་ནི་ཊ་སི་ཊི་རྩ་ནས་མེད་པ་ཤར། ཀོན་ཕི་ཌེན་སི་རྩ་ནས་མེད་པ་ཤར། རང་གིས་རང་ལ་ཡིད་ཆེས་མེད། མི་ལ་ད་ཡིད་ཆེས་ག་ནས་ཡོང་། རང་གིས་རང་ལ་ཡིད་ཆེས་མེད་པ་ཤར། དེ་ནི་ཁྱོད་ནི་ཁོ་ག་རེ་ཟེར་བ་དེ་ཁྱོད་ནི་མེད་པ་ཤར་གི་རེད་ད་རེད་བ། ཁྱེད་རང་ཚོ་གི་ད་ལྟ་དབུ་མཛད་བྱེད་ཡ་དེ་ཚོ་སྤྲད་ཁོ་རང་རང་སོ་སོ་ཤུགས་རྒྱབ་ནས་བྱེད་ཀྱི་ཡོད་རེད། ནོར་འཁྲུལ་ཡོང་གི་རེད། ནོར་འཁྲུལ་ཡོང་ཐག་ཆོད། དེ་ལ་ཁྱོད་ནི་དཔའ་ཞུམ་རྒྱུ་ཡོད་མ་རེད། སྤོབས་པ་ཞུམ་རྒྱུ་ཡོད་མ་རེད། ད་ད་ལྟ་ངས་ནོར་འཁྲུལ་བྱས་སོང་། སང་ཉིན་ངས་ཧབ་ཏ་རྗེས་མ་དེ་ལ་ངས་ནོར་འཁྲུལ་ཁྱོན་ནས་བྱེད་ཀྱི་མེད་ད་ཟེར་རེད་བ། ཡང་རྗེས་མ་དེ་ལ་ནོར་འཁྲུལ་དེ་ལས་ཆེ་ཙམ་ཞིག་བྱས་ན་བྱེད་སྲིད་ཀྱི་རེད། ཧ་གོ་གི་མ་རེད། བྱས་སོང་ན་འོ་ད་དེ་དཔེ་བསགས་སོང་། ད་ང་ལོ་ཚེ་རྗེས་མ་དེ་ལ་ངས་རྩ་ནས་བྱེད་ཀྱི་མེད་ད་ཟེར། ཡར་རྒྱས་བཏང་ནས་གཅིག་གིས་གཅིག་ལ་ལག་པ་བཏང་ནས་ཁོ་ འདག་པ་ནང་ལ་ང་ཚོ་འགྲོ་དུས་དེ་འདྲ་བྱེད་ཀྱི་ཡོད་པ། འདག་པ་ནང་འགྲོ་དུས་ད་གཅིག་འཐེན་དང་སྐུ་མཁྱེན་ངའི་ལག་པ་དེ་གཅིག་འཐེན་དང་ཟེར། ཡ་ཡ་ཁྱོད་ཤོག་ཨ་ཟེར། ངས་དེ་ལག་པ་འཐེན། དེ་འདག་པ་ནང་འགྲོ་དུས་མར་རིལ་ཡར་རིལ་ད་གད་མོ་ཤོར། དེ་གཅིག་ཚང་མ་རིལ། པུས་མོ་ས་ལ་བཙུགས་ནས་ཡང་གཅིག་ན་ཡར་འཐེན། མི་གཉིས་གསུམ་ཡོང་ནས་ཡར་འཐེན་མར་འཐེན་ཡང་མར་རིལ་གད་མོ་ཤོར་བསྡད་ཀྱི་ཡོད་པ། དེ་ནང་བཞིན་བྱས་ནས་ང་རང་ཚོ་གི་ག་རེ་ཡིན་ནའི་ཁོ་ག་རེ་ཟེར་དགོས་རེད། འདག་པ་ནང་འགྲོ་གི་ཡོད་པ་འདྲ་པོ་བྱས་ནས་དེ་ནི་གད་མོ་ཤོར་ནས་ཧ་ཧུ་ཟེར་བསྡད་ན་ཁོ་གང་ལྟར་འདག་པ་ནང་ནས་ཡར་ཐོན་རྒྱུ་ཡོད་རེད་པ། མ་གཏོགས་པའི་དེ་ནི་འདག་པ་ནང་སྡོད་པའི་སྣང་བ་དེ་མེད་ན་དེ་ནི་གཅིག་གིས་གཅིག་ལ་ལག་པ་ཡང་མ་བཏང་། དེ་ནི་གཅིག་གིས་གཅིག་ལ་ཁོ་རང་དེ་སྐྱོན་རང་བྲིས་ནས་དེ་འདྲ་བྱས་ནས་བསྡད་པ་ཡིན་ན་ཨ་ནི། བསམ་པ་བཟང་པོ་ཟེར་ཡག་གི་ཉམས་ལེན་དེ་ཚོ་ད་ཕར་བཞག་ཨ་ལས་ནི་གཅིག་གི་གསང་སྔགས་ཀྱི་གཅིག་གི་ད་དམ་ཚིག་གཅིག་པའི་མཆེད་གྲོགས་ཟེར་ཡག་དེ་ཚོ་ཁྱོན་ནས་རེག་གི་ཡོད་མ་རེད། གཅིག་བྱས། དེ་ནི་དེ་ཙམ་མ་ཚད་པའི་དེ་ནི་གཅིག་ཡར་རྒྱས་དེ་ཁྱོན་ནས་འགྲོ་གི་མ་རེད། རེད་བ། གཅིག་གཅིག་བྱས་བྱས་ན་ང་རང་ཚོ་ཕར་ཕར་ཚུར་ཚུར་བྱས་ནས་གང་ལྟར་འདག་པ་ནང་ནས་འདོན་ཐུབ་ཀྱི་འདུག་བ། འོ་དེ་འདྲ་རེད། འདག་པ་དང་ཆུ་ཆེན་པོ་དེ་འདྲ་ན་ང་ཚོ་རྐང་ག་རེ་ཞོན་རྐང་པ་བཙུགས་ཚར་མང་པོ་འགྲོ་མྱོང་རེད་བ། འོ་དེ་ནི་གད་མོ་ཤོར་གི་ཤོར་གི་སྐྱིད་ཤང་ཡོད་བ། འོ་དེ་འདྲའི་དགོས་རེད། དེ་ཡིན་དེ་ཡིན་འདུ་ཤེས་དེ་དེ་ཁོ་དེ་ལ་རང་དེ་ལ་ཡི་དེ་ག་རང་དགོས་ཀྱི་ཡོད་རེད། མར་ཟ་གི་ཟ་གི་ཡར་ལངས་གི་ལངས་གི་མར་ཟ་གི་ཟ་གི་ཡར་ལངས་གི་ལངས་གི་དེ་འདྲའི་འདི་འདྲ་བྱས་ནས་དེ་འགྲིག་འགྲོ་གི་རེད། འོ་དེ་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། དེ་ནས་འོ་དེ་འདྲའི་གི་ཐོག་ནས་ད་བསྔོ་བ་དང་སྨོན་ལམ། སྐྱབས་འཇུག་ཐུགས་རྗེ་བརྩེ་བས་གཟིགས་པ་མཁྱེན་ཟེར། འོ་དེ་ཞུ་གི་འདུག་དེ་ནས་འདི་ད་ལྟ་སྐྱབས་དེ་ཅིག་གསུངས་ན། འོ་རེད། བསམ་པ་ལྷུན་གྲུབ་གཅིག་བར་ཆད་ལམ་སེལ་གཅིག་འོ་དེ་ནས་ལས་དང་གློ་བུར་ཚར་བདུན། འོ་དེ་གསུང་རོགས་གནང་། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ་སྣང་བ་མཐའ་ཡས་ཐུགས་རྗེ་བྱིན་རླབས་ཡུལ་སྤྲུལ་སྐུ་པདྨ་འབྱུང་གནས་བྱིན་རླབས་ཏེ། འཛམ་བུ་གླིང་དུ་འགྲོ་བའི་དོན་ལ་བྱོན། འགྲོ་དོན་རྒྱུན་ཆད་ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྒྱལ་པོ་ཁྲི་སྲོང་ལྡེ་བཙན་མན་ཆད་ན། ཆོས་རྒྱལ་བདུན་བརྒྱུད་དང་ལ་མ་སྟོངས་པར། རྗེ་བཙུན་རྒྱུན་ཆད་མེད་པར་བྱིན་གྱིས་རློབས། རྒྱལ་པོའི་ཆོས་སྐྱོང་རྒྱལ་པོའི་རྒྱལ་པོའི་ཆོས་སྐྱོང་རྒྱལ་པོའི་ཐུགས་རྗེ་དང་། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྐུ་གཉིས་ལུས་ངག་སེམས་ཀྱི་ཁམས་ལ་མཛད། ཐུགས་རྗེ་ཀུན་གྱི་སེམས་ཅན་ཡོངས་ལ་གཟིགས། མ་རིག་ལོག་པའི་སེམས་ཅན་འདྲེན་པའི། ཉོན་མོངས་དུག་གི་སེམས་ཅན་དག་གི་དུག་སེལ་དུ། རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དུས་ངན་སྙིགས་མའི་མཐའ་ལ་ཐུག་པའི་ཚེ། ནང་རེ་ཡར་སྔོན་ཚེས་བཅུའི་དུས་སུ་དངོས་སུ་བྱོན། འགྲོ་དོན་སྟོབས་ཆེན་མཛད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ།